གསན་པ་པོ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་36པ། སེའུ་ཅ་ཆེན་སུམ་མདོ། དྲེད་མོང་ལོང་བ་སྙིང་རྗེ། དབུས་པ་རྣམས་སྔར་ལྟར་བསྐྱར་གྱིན་ཡོད་ལ། དེ་རིང་རླུང་གཡུགས་ནས་ས་མུར་འཁྲིགས་པས་འགྲོ་ཧ་ཅང་དཀའ། ཐང་ཚིག་བྱེ་ལུང་རིང་བོ་ཞིག་གི་མདའ་ནས་ཆུ་བརྒལ་ཏེ་ཆུ་ཁ་ཐུར་དུ་སོང་། གཡས་ཕྱོགས་ན་རི་མཐོན་པོ་རྩེ་མོ་གནམ་ལ་ཟུག་པ་འདྲ་ཞིག་ཡོད་ལ། ཕ་དྲིན་ཅན་གྱིས། རི་གན་ནི་མངའ་རིས་ཁྱུང་གཤོག་སྒོ་མགོ་ཟེར་ནི་རེད་ཟེར། ཡང་ཅུང་སོང་བ་ན། གཡོན་ཕྱོགས་ཆུ་ཕ་རོལ་ན། རི་ནག་པོ་རྩེ་མོ་གསུམ་ཅན་ཞིག་གནམ་ལ་ཀ་བ་བརྩིགས་པ་འདྲ་ཞིག་འདུག་ཕ་དྲིན་ཅན་གྱིས། རི་འདི་ནི་རབ་རིབ་མཆེད་གསུམ་ཟེར་ནི་རེད་ཟེར། དེ་ནས་ཅུང་སོང་བ་ན། ཆུ་ཆེན་གཉིས་ཀྱི་འདྲེས་མཚམས་སུ་ཐོན་ལ། སུམ་མདོ་ན་རྡོ་བརྐོས་མ་ནི་ཧ་ཅང་རིང་བོ་ཞིག་བརྩིགས་ཡོད་པ་དང་། རྡོ་ངོས་ལ་ད་རུང་གླིང་གི་དཔའ་ཐུལ་30འི་སྐུ་འདྲ་བརྐོས་ཡོད། དབུས་པ་ཚོས་མ་ཎི་ལ་སྐོར་བ་བརྒྱབ་ཅིང་ཕྱག་འཚལ། རྡོ་ཁའི་སྦ་གུར་འགའ་རེའི་ནང་དུ་ཨ་ཁུ་འགའ་བཞུགས་ཡོད་ལ། རྡོ་བརྐོ་མཁན་མང་བོ་བསྡད་ཡོད། ངེད་ཚོ་དེར་ཐོན་པ་ན། རྡོ་བརྐོ་བུ་ཆུང་སློག་པ་རྫས་ལོ་བྱས་ཤིང་སྐེ་ལ་རྩེ་ཤག་དྲངས་མཁན་ཞིག་ཐུག་ལ། ཁོང་ཚང་ལ་ཇ་འཐུང་དུ་འགྲོ་ཟེར་བར་ངེད་ཚོ་ཁོའི་རྗེས་དེད་ནས་ཁོང་ཚང་གི་ཁྱིམ་དུ་སོང་། ཁོང་ཚང་ནི་ཁྱིམ་ཚང་ཉམས་ཁ་མོ་ཅན་ཞིག་རེད། ངེད་ཚོ་སྦ་རྩབ་ཐང་དུ་བསྡད་ལ། ཞི་ལི་ཨ་མས་ཇ་ཁྱེར་ཡོང་། ངེད་ཚོ་རང་གི་གྲོ་ཁ་བཟོས་ནས་ཟ་འཐུང་བྱས། ཞི་ལི་ཨ་མས། ངེད་ཚང་ལ་རྡོ་བརྐོ་ཚང་ཟེར། འདི་ངའི་བུ་རེད། མིང་ལ་ཕུར་མ་ཟེར་ནི་རེད། ཟེར། དེ་དུས་བུ་ཆུང་ཕུར་མས། ཡ་མགོ་ལོག་དབུས་པ་ཚོ། ཅི་བཙོང་རྒྱུ་ཨེ་ཡོད། ཟེར་ལ། ཨ་བོ་འཇའ་པས། ངེད་ཚོ་ལྷ་ས་ན་འཇའ་ཉན་འགྲོ་ནི། བཙོང་རྒྱུ་ཅི་མེད། ཟེར། ཡ་ཁོ་རེ། འོ་ན་ཉོ་དགོས་རྒྱུ་རེ་ཨེ་ཡོད། ཅེས་དྲིས་པ་ལ། ཉོ་དགོས་རྒྱུ་ཅང་མེད། ཅེས་ལན་བཏབ་པ་ན། ཡ། དེས་ན་རོགས་པ་དགོས་རྒྱུ་ཅི་ཡོད་ན་ཤོད་ད། ས་ཆ་འདི་ནས་ངེད་ཚོའི་རོགས་པ་ཕོག་ནི་རེད། ང་ཕུར་མ་ཟེར་ནི། རྡོ་བརྐོ་ཚང་ཟེར་དུས་མི་ཤེས་ནི་ཡོད་ནི་མ་རེད། ཟེར། ཨ་ནེས། འདི་སུ་རོ་གི་ས་རེད། དྲིས་པར་ཕུར་མས། འདི་ངེད་རོ་བུ་རྒྱུད་རོ་གི་ས་རེད། དོ་དགོང་ཁྱེད་ཚོ་སེའུ་ཅ་ཆེན་སུམ་མདོའི་རྒྱ་གར་ཐོག་ལ་ཐོན་ནི་རེད། ཅེས་བཤད། དེའི་དགོང་མོ་དབུས་པ་ཅ་ཆེན་སུམ་མདོའི་རྒྱ་གར་ཐད་ཀྱི་ཆུ་ཚུར་རོལ་ནས་བསྡད། དེ་དུས་ལྷ་ས་འགྲོ་ན་རྒྱ་དམག་དང་བུ་རྒྱུད་དཔོན་པོའི་ས་ནས་ཡི་གེ་ལེན་དགོས་ཟེར་ནས་ཉི་མ་གཉིས་གསུམ་བཀག་སོང་། ཕྱི་ཉིན་དབུས་པ་ཐམས་ཅད་རྒྱ་གར་དུ་ཚོང་རྒྱག་ཏུ་སོང་། ཕ་དྲིན་ཅན་དང་ཨ་ནེ་ངེད་ཚོ་ཡང་སོང་། ངེད་ཚོ་ཆུ་བརྒལ་ནས་ཕ་རོལ་ཐོན་པ་ན། ངེད་རོ་གི་མི་མང་བོ་ཕ་དྲིན་ཅན་གྱི་སར་ཡོང་ནས། རྒྱ་དམག་ད་འདི་རོ་གིས་ངེད་ཚོའི་ལག་གི་བུ་བླངས་སོང་ཟེར། ཕ་དྲིན་ཅན་གྱིས་མི་མངགས་ནས་སྤུན་ཚང་ལ་ཆ་བརྒྱབ་ལ། ཡང་དེར་ཐོན་པའི་སྐྱ་མི་བུ་བ་བརྒྱད་དགུ་ཡོད་པ་ཁྲིད་ནས་རྒྱ་གར་དུ་ཐོན། དེ་དུས་གོས་སྔོན་པོ་གོན་མཁན་རྒྱ་དམག་ལྔ་དྲུག་དང་། བོད་རིགས་བུ་བ་གཉིས་གསུམ་ཞིག་གིས་ངེད་ཚོ་བཀག་ནས། མདའ་བོ་རྩིས་སྤྲོད་བྱོས་ཟེར་ལ། ཕ་དྲིན་ཅན་རྟ་གོང་ནས་བབས་ཏེ་རྒྱ་དམག་གི་རྩིབ་ལ་ཐོན་དུས་ཐམས་ཅད་ཀྱིས་བུའི་ཁོག་ལ་མདའ་བརྫངས། བུ་མེད་པ་ཚོས་གྲི་བྱུང་བར་ཕ་དྲིན་ཅན་གྱིས། ངེད་རོ་མ་བདེ་ཆུ་ཁ་མ་ཟེར་ན། བུ་ན་མང་ཡོད་ནི། བཟུང་ན་ལོང་ཡོད་ནི་སྡེ་བ་ཞིག་ཡིན། ཁྱེད་ཚོས་ངེད་རོ་གི་མི་ལག་ནས་བླངས་པའི་བུ་སོ། ད་ལྟ་ཕྱིར་ར་མ་བྱིན་ན། དེ་རིང་ལྟད་མོ་ལྟ་རྒྱུ་ཞིག་མི་ལུས་ན་གསེར་ཡིམ་100ཐམ་པ་ཟེར། དེ་དུས་ངེད་རོ་བུ་བ་15ཙམ་དང་སྐྱེས་ཕོ་མོ་50ཙམ་འདུས་ཡོད། རྒྱ་དམག་དང་བུ་རྒྱུད་རོ་གི་མི་ཚོ་འཚབ་འཚུབ་ཀྱིས་ཕྱི་བཤོལ་བྱས་ནས་འགྲོ་བསམ་ཡང་། ངེད་ཅག་གི་མི་མང་བོས་བསྐོར་ནས་འགྲོ་རུ་མ་བཅུག་མི་མང་གིས་སྐུ་བསྡུར་བྱས། ཨ་ནེས་ཕ་དྲིན་ཅན་ལ། ཨ་དྲིན་ཅན་པོ་མ་འཛིང་གོ། སྤུན་ཚང་ནི་ཐོན་ལ་ཡོད་རྒྱུ་རེད་ཟེར་ལ། ཕ་དྲིན་ཅན་གྱིས། རྒྱ་ལྕགས་འདི་ཆ་ག་འཛིང་དགོས་ནི་མ་རེད་ཟེར། དེ་སྐབས་ཆུ་ཁ་ནས་སྐུ་བསྡུར་ཉིད་ལས་རྟ་བ་100ལྷག་ཐོན་ཡོང་། ལ་ལས་གནམ་ལ་བོ་འཕེན་འདུག་ཚུར་བལྟས་ཚེ་ཕ་དྲིན་ཅན་ཁོང་ཚོས་རྒྱ་དམག་ལྔ་དྲུག་དང་བུ་རྒྱུད་རོ་གི་མི་འགའི་ལག་གི་བུ་བླངས་ཚར་ཡོད། དེ་དུས་ངེད་རོ་དམག་ཆུ་ཚུར་རོལ་གྱི་ག་ཐོག་ཏུ་ཐོན་ནས་སྐུ་བསྡུར་ཉིད་ལས་རྒྱ་གར་བསྐོར་ནས་བསྡད་སོང་། ཅུང་ཙམ་ནས་རྒྱ་དཔོན་ཆ་རེ་དང་བུ་རྒྱུད་དཔོན་པོ་ཕྱག་མཛོད་མིག་དམར་དང་ཁོའི་དྲུང་ཡིག་ཡིན་ཟེར་བའི་བསམ་པ་དོན་གྲུབ་ཟེར་བའི་རྒན་པོ་རྐང་ཅོ་ཞིག་བཅས་ཀྱིས་ དར་ཁ་ཆེན་མོས་ངེད་རོ་སྤུན་ཚང་འཁོན་ལ་ཡོང་། དེ་མ་ཚད་ད་ནངས་བླངས་པའི་བོའུ་ཀྱང་ཚུར་སྤྲད། ངེད་རོ་ཡིས་ཀྱང་ད་ལྟ་བླངས་པའི་བོའུ་དང་བཀག་པའི་རྒྱ་སོགས་ཁོང་ཚོར་སྤྲད། དེ་དུས་མི་མང་གིས་ཀི་ལྡིར་བྱས་ཏེ། རྒྱ་གུར་འདི་གཏོར་རྒྱུ་ཟེར་ནས་རྒྱ་གུར་རེ་གཉིས་ཐོག་ལ་གྲི་བརྒྱབ་ནས་གཤགས། ཕར་བལྟས་ན་རྒྱ་གུར་10་ལྷག་ཡོད། ལས་བྱེད་དང་རྒྱ་དམག་50་ལྷག་ཡོད་ཟེར། ངེད་རོ་དམག་གིས་ཟོ་བཞག་ན་རྒྱག་རྒྱུ་མ་རེད། དེ་དུས་སྤུན་ཚང་ཚང་གིས་འཛིང་མི་ཆོག་ཟེར་ནས་དམག་ཕྱིར་འཐེན་བྱས། ངའི་སེམས་སུ། བླ་མ་དཀོན་མཆོག་གཅིག་མིན་ན་ཆག་སྒོ་རྒྱུག་ཐལ། ད་ནི་འཛིང་མ་དགོས་པར་རང་རོགས་གཉིས་ཀ་བདེ་མོ་འདུག་ཆོག་ཐལ་སྙམ་སོང་། འདི་ནས་ཅུང་ཙམ་ངལ་གསོ་བྱེད་རྒྱུ། ང་ཚོ་ཐེངས་རྗེས་མར་མཇལ། རྣམ་པ་ལྷན་རྒྱས། མུ་མཐུད་དུ་ལེ་ཚན་36་པ་ལ་གསན་རོགས། ངེད་རོ་དཔོན་པོ་དང་མི་འགའ་བུ་རྒྱུད་དཔོན་པོ་ཚང་ལ་བུད་སོང་། རྒྱ་དམག་དང་ལས་བྱེད་ཚོ་གུར་ནང་འཛུལ་ནས་སྒོ་བརྒྱབ་འདུག་ལ། སྒོ་ཕྱི་ན་རྒྱ་མི་གཅིག་ཀྱང་རིག་རྒྱུ་མེད། ཀ་ཁ་ན་རྒྱ་གུར་ཆེན་པོ་ཞིག་ཡོད་པ་ཚོང་ཁང་རེད། ང་ཚོ་ཡང་དེར་སོང་ནས་ཇ་དང་ཞིམ་པོ་ཅུང་རེ་ཉོས་ནས་ཕྱིར་ཡོང་། ལམ་ནས་རྡོ་རྐོ་བུ་ཆུང་འཕུར་མ་དང་ཐུག་ཕ་དྲིན་ཅན་གྱིས། ཡ་ཞི་ལི། ཁྱེད་ཚང་ནི་གཡག་སེར་ཆུང་བ་རེ་ཨེ་ཡོད། དྲིས། ཁོས། ངེད་ཚང་ཁེ་སེར་མང་བོ་ཡོད། ཅི་དགོས། ཟེར། ད་ངེད་ཚོ་གཡག་རྒན་ཞིག་རྐང་བ་བཙིར་སོང་ནས་འགྲོ་རེ་མེད་གི། ཁྱེད་ཀྱི་གཡག་སེར་ཞིག་ད་བརྗེ་རོགས་ཨེ་ཡེད། ཕ་དྲིན་ཅན་གྱིས་བཤད་པ་ན་ཁོས། བརྗེ་རོགས་བྱེད་ནི་རེད། ཟེར། དེས་ན་ཁྱོད་དོ་དགོང་ཁྲིད་ཤོག་ཟེར་བར་བུ་ཆུང་ཕར་ཁོང་ཚང་ལ་བུད་སོང་། ཕ་དྲིན་ཅན་གྱིས། དགྲ་བོ་རྒྱུ་འདི་ཚོ། མགོ་ཆ་ནས་ཨེ་ཡོང་མི་ཤེས། ཟེར། དགོང་མོ་འཕུར་མས་གཡག་ལུ་ཆུང་ཆུང་ཞིག་ཁྲིད་ནས་ཡོང་སྟེ། ཨ་ཞང་མགོན་ཚེ་ཚང་གི་གཡག་རྒན་ལ་བརྗེས། འགྲོ་ཁར་ཁོས། ཡ་མགོ་ལོག་ཞི་ལི། ད་ངེད་ཚོ་ཚོང་ཤག་རེད། རྗེས་ནས་ཡར་འགྲོ་མར་འགྲོ་བྱས་ཏེ་ངེད་ཚང་ལ་ཤོག་ཟེར་ལ། ངས་ཀྱང་། ཨོ་ཡ། ངེད་ཚོ་ཕྱིར་ལ་ཐོན་ཡོང་། ཟེར་བར། ཁོས་གཡག་རྒན་ཁྲིད་ནས་བུད་སོང་། དེ་རིང་སྔ་མོ་ནས། རྒྱ་གར་དང་། བུ་རྒྱུད་དཔོན་པོས་འགྲོ་ཆོག་པའི་ཡི་གེ་བྱིན་སོང་ཟེར་ནས། དབུས་པ་ཡང་ལྷ་ས་འགྲོ་བའི་ལམ་ཆེན་དེ་ནས་མཁའ་ལྟར་ཤར། ཁངས་ཅུང་ཙམ་བབས་འདུག་ངེད་ཚོ་འགྲོ་སའི་ཆུ་ཕ་རོལ་ན་རྫ་མཐོན་པོ་ཞིག་ཡོད་ལ། རྫ་རྒྱབ་ན་ཡང་རི་ལྟེ་ལས་མཐོན་པོ་ཞིག་ཡོད། ཕ་དྲིན་ཅན་གྱིས། ཞི་ལི་གཉིས། ཕ་ར་ལྟོས་ད། རྫ་སྐྱ་བོ་གན་སེ་བོ་ཧོར་རྟ་རྫ་སྐྱ་ཟེར་ནི་རེད། རྒྱབ་གི་རི་མེ་རྩ་འདྲ་གན། སྤྲ་བོ་དགྲ་བླ་སྟག་རྩེ་ཟེར་ནི་རེད། སྟོང་ཉམས་ཚོ་རོགས་གི་གཞི་བདག་རེད་ཟེར། ཉིན་གུང་སྐབས། རྔ་མོང་སྐེ་ཁུག་ཟེར་བའི་བྲག་ལུང་ཞིག་གི་ནང་དུ་ཐོན། དེ་དུས་སྔོན་ནས་ཆུ་ཟུག་འདུག་སྔོན་དུ་བལྟས་ན་ཐག་མི་རིང་བའི་བྲག་ཐོ་ཞིག་གི་སྔོན་ན། སྐྱ་མི་མང་བོས་དངོས་པོ་ཞིག་ལ་ལྟ་བཞིན་ཡོད། ངའི་སེམས་སུ། ཡང་ཅི་ཞིག་ཡིན་ན་བསམ་ཞོར་དུ་དེར་ཐོན། མི་མང་ཆེ་བ་འགྲོ་ཚར་བ་རེད། ང་ཚོ་ཡང་ལྟ་རུ་སོང་། ཡ་མཚར་པོ། བྲག་རྩ་ན་དྲེད་མོང་ཆེ་ཆུང་གཉིས་ཡོད་ལ། ཆེ་བ་དེ་ཡར་གག་ལངས་བྱས་ནས་མར་ཁོག་ཞིག་ཟ་གི་འདུག་ཆུང་བ་དེའི་རྩིབ་ན་ཨོང་ཚུགས་བྱས་ནས་ཤ་རས་ཤིག་འཆའ་བཞིན་འདུག་ཕར་བལྟས་ན་མ་བུ་གཉིས་ཡིན་རྒྱུ་རེད། ཁོང་གཉིས་ཀྱི་རྩིབ་ན་ཤ་ཅོང་དང་། མར་ཁོག་ཕྱུ་ར་སོགས་ཟ་རྒྱུ་མང་བོ་ཞིག་འཕངས་འདུག་ཨ་ནེས། ནུས་ཁོ། ཐག་ཉེར་མ་འགྲོ་མི་འབྱར་ནི་རེད་གོ་ཟེར། དེར་ཡོད་མི་ཞིག་གིས། དྲེད་མོང་ཆེ་བ་འདི་མིག་ལོང་བ་རེད། མི་ནི་མི་སྐྲག་གི། ཅི་བྱིན་ན་ཟ་གི་ཟེར། དབུས་པ་སྔོན་མ་ཚོས་ཟ་རྒྱུ་མང་བོ་བྱིན་འདུག་ཆུ་རེ་ནས་རྩིབ་ནས་ཟུག་འདུག་ལ། ཁོ་གཉིས་ལ་སྐྲག་སྣང་ཅི་ཡང་མེད་པར་སྔར་ལྟར་ཟ་བཞིན་འདུག་ངས། ཨ་བུ། དྲེད་མོང་གིས་མི་ཟ་ནི་མ་རེད་ནི། ཟེར་བར་ཁོས། འདི་རུ་དྲེད་མོང་གིས་མི་ཟ་ནི་མ་རེད། འདི་ནི་མིག་མེད། ལྷག་ད་ཟ་རྒྱུ་མ་རེད་ཟེར། ངས། ངེད་ཚོ་ཟ་རྒྱུ་རེ་བྱིན་ཨེ་རེད་ཅེས་བཤད་པ་ན་ཁོས། ང་ཚོ་ཕྱུ་ར་བྱིན་ཟེར་ཞོར་དུ་ཨ་ནེ་ཁོང་གཉིས་ཀྱིས་དྲེད་མོང་གི་སྔུན་ལ་ཕྱུ་ར་གཏོར་རྗེས་བུད་སོང་། ངས་ཕྱིར་ལྟས་བྱས་པ་ན་དྲེད་མོང་སྔར་ལྟར་ཡར་ལངས་ནས་ཀོག་ཅུང་དེ་ཟ་གིན་འདུག་ལ། དབུས་པ་རྗེས་མ་ཚོ་ཡང་ལྟ་རུ་འགྲོ་འདུག་ངའི་སེམས་སུ། འདི་ངོ་མ་མཚར་བོ་རེད། ལྷ་ས་ཡར་འགྲོ་སའི་ལམ་མིན་ན་ངེད་རོ་མི་ཚོས་སྔ་མོ་ནས་ དྲེད་མོང་མ་ཡིན་གཉིས་ཀ་བསད་ཚར་རྒྱུ་རེད། དེ་རིང་འདི་ནས་མི་ཚོ་སྒེར་སེམས་དང་། ཡང་ན་བྱམས་བརྩེའི་སྲོག་བསྐྱབས་སོང་བ་རེད། འོན་ཀྱང་། ད་སྙིང་རྗེ། དྲེད་མོང་མིག་མེད་ན་སྔ་གཞུག་ཅི་ཡིན་ན་མིག་གིས་ཤེས་རྒྱུ་རེད་སོགས་མང་བོ་ཞིག་བསམས་སོང་། འདུག་སར་ཐོན་དུས། ཕ་དྲིན་ཅན་གྱིས་ང་རྟ་འཕོང་བཞག་ནས། ངེད་གཉིས་འགྱོ། ཟེར་བར། ཨ་ནེས། ད་མི་འགྲིག་ཁ་གང་ནས་འགྲོ་དགོས། ཁྱོད་ཞི་ལི་ཨ་ན་རེ་ཞིག་བསྡད་དགོ། ཟེར་བར། ཕ་དྲིན་ཅན་གྱིས། ངེད་གཉིས་ཨ་ཞང་ཚང་ནས་འགྲོ་རྒྱུ། ད་ཐོན་ཡོང་། ཟེར། ཨ་ནེས། རེམ་མ་ཤོག་མི་འགྲིག་ཁ་མ་འཇུག་ཟེར། ངེད་གཉིས་ཆུ་རྒྱུད་ཀྱི་དབུས་པའི་མི་རིགས་སའི་ལུང་ལ་ཞིག་གི་ནང་དུ་སོང་། ཕ་དྲིན་ཅན་གྱིས། ངེད་གཉིས་གཙོད་གསོད་ནས་འགྱོ་ཟེར། ངས། ཨ་ཕ། རི་དྭགས་གསོད་མི་ཆོག་ནི་མིན་ནི། ཞེས་བཤད་པ་ན་ཁོས། ངེད་གཉིས་སྐྲག་ནི་རེད། སུ་གཅིག་གིས་རིག་ནི་མ་རེད་ཟེར། ཅུང་འགྲོ་མ་དགོས། ལུང་ཆུང་དེའི་ཉིན་ངོས་ན་གཙོད་50་ལྷག་རྩྭ་ཟོས་ནས་བསྡད་ཡོད། ངས་རྟ་བཟུང་ནས་བལྟས་བསྡད། ཕ་དྲིན་ཅན་གཙོད་ཀྱི་ཐོག་ལ་འཇབ་ནས་སོང་། གཙོད་སྔོན་མས་རིག་ཀྱང་མི་འདྲོགས་པར་ཡར་སོང་ནས་གཙོད་གཅིག་གི་རྒྱབ་ལ་སོང་ནས་ལྟ་ཞོར་དུ་བསྡད་འདུག་དེ་དུས་འུར་སྐད་གྲགས་སོང་། ཅུང་ཙམ་ནས་ངས་རྟ་ཁྲིད་ནས་ཕ་དྲིན་ཅན་གྱི་རྩིབ་ལ་ཐོན་པ་ན་ཁོས་གཙོད་བཤུས་ཚར་ནས་ཤ་ཟུར་འདུག་ངེད་གཉིས་ཀྱིས་གཙོད་ཤ་དང་། ཚུར་སོགས་ཏ་ལེན་གང་བསྡུས་ནས་ཚུར་ཁྱིམ་ལ་ཐོན། ཨ་ནེ་དང་ཨ་བོ་གཉིས་ཀྱིས་སྒོ་རྩ་ནས་སྒུག་འདུག་ངེད་ཚོས་ཤ་བཙོས་ནས་ཟོས། ཨ་ནེས། ད་སྡིག་པ་བྱེད་གི་མ་འདུག་ང་ཚོ་ལྟོགས་མི་དགོས་ཤི། ཟེར། ཕ་དྲིན་ཅན་གྱིས། ཨོ་ཡ་ད་མི་གསོད། འདི་ཁེ་རུ་དྲག་ནི་རེད། ཞི་ལི་གཉིས་མ་ཎི་འདོན་དགོ། ཟེར་ལ། ངེད་ཚོས་མ་ཎི་མང་བོ་བཏོན། རྗེས་ནས་ཡང་ཕ་དྲིན་ཅན་གྱིས་ཐེངས་འགར་གཙོད་དང་དགོ་བ་བསད་དེ་ཤ་ཏ་ལེན་ནང་བསྡུས་ནས་ཁྱེར་ཡོང་། ངེད་ཚོས་ཟ་ཞོར་དང་མ་ཎི་འདོན་ཞོར་བྱས་པ་ཡིན། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ད་བདེ་མོ།